རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་ཕྱིན་པའི་གི་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་བལ་འབྲུག་གསུམ་གཙོ་བོ་གྱུར་པའི་ད་ཅིག་བོད་མི་གནས་སྡོད་བྱེད་ས་ཆ་ཚང་ལ་ཡ་ད་ཅིག་སྔོན་འགོག་གི་ལས་འགུལ་མང་པོ་ཞིག་འདུག་ཅེས་སྤེལ་བསྡད་ཀྱི་ཡོད་རེད། དེའི་ནང་ཚན་ནས་ད་ལྷག་པར་དུ་ཅིག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཆ་མཚོན་པ་ལ་བྱས་ན། ད་ཅིག་ད་ལྟའི་ཆ་ལ་ཡ་རྒྱུན་ལྡན་གྱི་འཛིན་སྐྱོང་གི་ཕྱག་ལས་ཡོད་པའི་ཐོག་ལ་ཡ་ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཨ་ནི་ལས་དོན་མང་པོ་ཞིག་འདུག་ཅེས་འགན་བཞེས་གནང་གི་ཡོད་རེད། བདུན་ཕྲག་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་ཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ལུས་ཟུངས་གསོ་བྱེད་ཀྱི་གསོ་རིག་གི་སྨན་འདི་བགོ་འགྲེམས་ཞུ་ཡས་ཀྱི་འདི་གི་ལས་དོན་གཅིག་དང་། ད་ག་ནང་བཞིན་གྱི་ད་རྡ་རམ་ས་ལ་ཁུལ་ལ་ཡ་ད་ཅིག་འགོག་དབྱེ་ཟུར་འཇོག་གི་ཅིག་མཐུན་རྐྱེན་འདི་ག་འདྲས་བསྐྲུན་ཡིན་པ་འདི་ཚོ་ཐོག་ལ་ཡ་ད་ནས་འདུག་སེ་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། དེ་རིང་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ཁང་དང་དབུས་སྣེ་ལེན་འབྲེལ་མཐུད་ཁང་གི་འགན་འཛིན་གཅིག་ལྕོགས་ཚེ་རིང་དོན་གྲུབ་ལགས་གཉིས་འདུག་སེ་ཕེབས་བསྡད་ཡོད། སྐུ་ངོ་རྣམ་པ་གཉིས་ལ་ཡ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་བྱམས་པ་ཕུན་ཚོགས་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་འདི་སྔོན་ལ་ཡ་ང་ཚོའི་བཅར་འདྲི་ལས་རིམ་གཅིག་ནང་ལ་ཡ་སྐུ་ངོ་འདུག་སེ་ཕེབས་པ་རེད། སྐབས་དེ་དུས་ད་ལྟ་ཅིག་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་འདི་བགོ་འགྲེམས་ཞུ་ཡས་དང་འབྲེལ་བའི་ཐོག་ནས་ཅིག་ལོ་65་ཡན་གྱི་རྒན་འཁོགས་ཚོ་ལ་ཡ་འདུག་སེ་བགོ་འགྲེམས་ཞུ་གནང་གི་ཡོད་འདུག་ཅེས་གསུངས་གནང་སོང་། ད་ད་ལྟའི་ཆ་ལ་ཡ་ཅིག་ད་ལྟའི་ཆ་ལ་ཡ་ད་ནད་ཡམས་འདི་དང་འབྲེལ་བའི་གི་ཐད་ཀར་འབྲེལ་བ་ཡོད་མཁན་བོད་པ་ཚོ་ལ་ཡ་འདུག་སེ་བགོ་འགྲེམས་ཞུ་གནང་གི་ཡོད་ས་རེད། ད་སྤྱི་ཡོངས་ནས་ད་ལྟ་ཅིག་ལུས་ཟུངས་གསོ་བྱེད་ཀྱི་སྨན་བགོ་འགྲེམས་ཞུ་ཡ་འདི་རྣམ་པ་ཚོ་ག་འདྲ་འདྲ་ཞིག་གནང་འདི་སྐོར་ད་ལྟའི་ཆ་ལ་ཡ། བཀྲ་ཤིས་བདེ་ལེགས་དབང་ཕྱུག་ལགས། རྩ་བའི་གི་ང་ཚོ་ད་ལྟ་མཁྱེན་གསལ་རེད། ད་ཝུ་ཧན་ཏོག་དབྱིབས་གཉན་རིམས་19་འདི་གི་ད་དཀའ་ངལ་འདི་གི་ཐོག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ཅིག་བོད་མི་གི་གནས་སྡོད་ས་གནས་ཁག་ལ་ཡ་ད་ཅིག་ན་ཚ་འདི་གི་ཐོག་ནས་དཀའ་ངལ་ཨ་ནི་ཅིག་མ་འཕྲད་པ་དང་། ཨ་ནི་གལ་སྲིད་འཕྲད་པ་ཡིན་ན་ཡང་འདི་གི་ད་ཅིག་སྡུག་ཏུ་མ་འགྲོ་ཡ་གི་འབད་བརྩོན་གྱི་འཆར་གཞི་རིམ་པས་བཏོན། ད་ཟླ་བ་ཁ་ཤས་ཀྱི་གོང་ནས་ཨ་ནི་ཅིག་ང་ཚོ་གི་ལས་རིམ་སྤེལ་བ་ནང་བཞིན་བྱས་ནས། ཨ་ནི་ཅིག་ད་ས་གནས་ས་ཐོག་ལ་ཨ་ནི་ཅིག་དང་པོ་ཐོག་ནས་ཡང་མི་མང་ཚོ་ལ་མཁྱེན་རྟོགས་ཕུལ་ཡ། ལམ་སྟོན་ཕུལ་ཡ། དེ་ནང་བཞིན་གྱི་དེ་ནས་ཨ་ནི་ཅིག་ས་གནས་ས་ཐོག་ལ་དུག་སེལ་གནང་ཡ། དེ་ནས་ཨ་ནི་ཅིག་ཟུར་བཀག་འགོག་དབྱེ་ཞུ་ཡ་གི་ཐོག་ནས་བང་སྒྲིག་ཡ། དེ་ནས་ས་གནས་འགོ་འཛིན་གྱི་གཙོ་བོ་དབུ་ཁྲིད་པའི་ཐོག་ནས་ས་གནས་ས་ཐོག་ནས་ད་ན་ཚ་འདི་གི་དེ་ཐོག་ནས་ཅིག་དཀའ་ངལ་ཆེན་པོ་མ་འཕྲད་ཡ་གི་བང་རིམ་སྒྲིག་ཡ་ལ་སོགས་པ་དང་། དེ་ནང་བཞིན་རྡ་ས་ཁུལ་ལ་ཡ་དེ་འདྲའི་གི་དཀའ་ངལ་མ་འཕྲད་ཡ་བྱེད་འདུག་ད་རིམ་པས་ཀྱི་འབད་བརྩོན་བསྐྱངས་པའི་ཐོག་ནས་ད་ལྟ་བར་དུ་ལ་ད་ལས་འགུལ་འདྲ་མི་འདྲ་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ནས་གནང་བྱས་བྱས་ནས་ལས་རིམ་འདུག་འགྲོ་བསྡད་ཡོད་རེད། འདིའི་གི་ཨ་ནི་ཅིག་བརྒྱུད་རིམ་འདི་གི་ནང་ལོགས་ནས་ད་ཅིག་ང་ཚོས་ཅིག་ལུས་ཟུངས་གསོ་བྱེད་ཀྱི་ཆེད་དུ་ལ་བོད་ཀྱི་གསོ་བ་རིག་པའི་ཨ་ནི་ཅིག་གསོལ་སྨན་འདི་ཨ་ནི་ཅིག་ང་ཚོ་བོད་མི་ཚོ་ལ་ཡ་ཨ་ནི་གསོལ་སྨན་མཆོད་འདོད་ཡོད་མཁན་གྱི་ཚོ་ལ་ཡིད་ཆེས་ཡོད་མཁན་དེ་འདྲ་ལ་ང་ཚོ་གིས་ཕུལ་ཐུབ་ཡོད་ན་དེ་གི་དགེ་མཚན་ཅིག་དང་གནད་འགག་ཅིག་ཨ་ནི་ཅིག་ག་ལ་གང་འཚམ་ཅིག་ད་དཔེར་ན་ཅིག་གལ་སྲིད་ནད་ན་ཚ་ཨ་ནི་ཅིག་ཕོག་པ་ཡིན་ན་ཡང་འདིའི་ཐོག་ནས་གསོལ་སྨན་མཆོད་པ་ཡིན་ན་ག་ལ་གང་འཚམ་ཅིག་ཉེན་ཁ་ལ་མ་སོང་བཅག་ཐུབ་ཡ་ཅིག་དེ་འདྲའི་གི་རེ་བ་འདྲ་བོ་བྱས་བྱས་ནས་ང་ཚོ་གྲ་སྒྲིག་ཞུས་པ་རེད། དེ་ཡང་ཚང་མས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་སྨན་རྩིས་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཉམ་རུབ་ཐོག་ནས་ཕུལ་བསྡད་ཡོད་རེད། དེ་ནས་ད་ད་ལྟ་ཨ་ནི་དབང་ཕྱུག་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་བྱས་ནས་ཨ་ནི་ཅིག་ད་ལྟ་ང་ཚོ་གི་ད་ལྟའི་ཅིག་ཁ་སང་གོང་དུ་ང་ཚོ་གི་དང་པོ་དེ་ལ་ཨ་ནི་ཅིག་གི་ཟུར་བཀག་འགོག་དབྱེ་ཞུ་བསྡད་མཁན་གྱི་ཁག་ཅིག་ལ་ཨ་ནི་གསོལ་སྨན་ལུས་ཟུངས་གསོ་བྱེད་ཆ་རྐྱེན་ལྡན་པའི་ཐོག་ནས་ཕུལ་བསྡད་ཀྱི་ཡོད་རེད། དེའི་ཐོག་རྗེས་ནས་ཨ་ནི་ཅིག་ང་ཚོ་དགུང་ལོ་65་ཡར་ཕེབས་མཁན་ཚང་མ་ལ་འདུག་སེ་ཕུལ་བསྡད་ཀྱི་ཡོད་རེད། དེ་ནས་ཅིག་ད་ད་ལྟའི་ཆ་ལ་ང་ཚོ་གི་ད་དེ་ཅིག་འགོག་དབྱེ་ག་སོགས་རེད། ད་ལྟ་འདི་དེའི་གི་མཉམ་དུ་ལ་ད་དང་བླངས་མདུན་ལ་ཐོན་ནས་ཕྱག་ལས་གནང་བསྡད་མཁན་ཟེར་དུས་སྐབས་ལ་ད་ད་ལྟའི་གི་ཨ་ནི་ཅིག་ས་གནས་ས་ཐོག་ནས་ཆ་བཞག་པ་ཡིན་ན་བསྡད་ཡིན་པ་ཡིན་ན་རྡ་ས་ཁུལ་ལ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་ང་ཚོ་གི་དང་བླངས་ག་སོགས་རེད། འགན་འཛིན་རྣམ་པ་དང་ས་གནས་འགོ་འཛིན་རྣམ་པ་ཨ་ནི་གང་དང་བླངས་རྣམ་པ་ཁོང་ཚོ་རྣམ་པ་ཚང་མ་ཚུད་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་ད་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཨ་ནི་ཅིག་སྨན་པ་གཙོས་པའི་འགན་འཛིན་སྨན་ཞབས་པ་ཚང་མ་ཕྱག་ལས་གནང་མཁན་ལས་བྱེད་ཚོ་ཨ་ནི་ས་གནས་ས་ཐོག་ལ་ཕྱག་ལས་གནང་བསྡད་མཁན་ཁོང་ཚང་མ་ལ་ཕུལ་བསྡད་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་གི་གཞིས་ཆགས་ནང་ལ་བཞུགས་པ་དང་ཡང་གཞིས་ཆགས་ཕྱི་ཁག་ལ་ཡོད་པའི་གི་རྒྱལ་ས་གྲོང་ཁྱེར་ཆེ་ཁག་དང་གྲོང་ཁྱེར་ཆུང་ཁག་དེ་འདྲའི་ཁག་ནང་ལོགས་ལ་ཨ་ནི་བོད་པའི་གི་སྨན་ཞབས་པ་ཕྱག་ལས་གནང་བསྡད་མཁན་མང་པོ་ཅིག་ཡོད་རེད། ཁོང་ཚོ་ཚང་མ་ལ་ཡང་ཨ་ནི་ཅིག་ད་འདི་ག་ཚོད་ཉེན་ཁ་འདི་ནས་ཨ་ནི་ཉེན་སྐྱོབ་ཆེད་དུ་ལ་ལུས་ཟུངས་གསོ་བྱེད་ཀྱི་གསོལ་སྨན་ཕུལ་བའི་ལས་རིམ་འདུག་བང་སྒྲིག་དང་འདུག་སེ་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་ང་ཚོ་གི་ད་འགོག་དབྱེ་ཟུར་འཇོག་གི་གསོལ་སྨན་ཕུལ་ཡས་དེ་ཆ་རྐྱེན་དེ་སྔོན་མའི་གོང་དུ་ལ་ང་ཚོ་ཆ་རྐྱེན་གོང་ནས་ཕུལ་དགོས་རེད། འགོག་དབྱེ་ཟུར་གྱི་ནང་ལོགས་ནས་ཡ། ད་ད་ལྟ་ཕྱིས་སུ་ང་ཚོ་གི་དེ་ཅིག་ལུས་ཟུངས་གསོ་བྱེད་ཕུལ་ཡས་དེ་ད་ཁ་སང་ཕྱི་ཚེས་23་ནས་བྱས་བྱས་ནས་ལམ་སྟོན་གསར་པ་ཅིག་ཕེབས་པའི་ཐོག་ནས། གང་ལྟར་གྱི་ལུས་ཟུངས་གསོ་བྱེད་གསོལ་སྨན་འདི་ འགོག་དབྱེ་ཟུར་བཞག་ནང་ལོགས་ལ་བཞུགས་པ་ཚང་མ་ལ་ད་ཕུལ་ཡ་ཅིག་ད་ནས་བཟུང་སྟེ་ང་ཚོ་ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཅིག་འདུག་ཕུལ་བསྡད་ཀྱི་ལམ་སྟོན་གཏན་འབེབས་ཟིན་པ་བཞིན་ས་གནས་ས་ཐོག་ནས་ཕུལ་བསྡད་བཞག་འདུག་ཞུ་ཡ་ཡིན། ལགས་སོ། འདི་ནས་སྐུ་ངོ་ཚེ་རིང་དོན་གྲུབ་ལགས། ད་ལྟའི་ཆ་ལ་ཡ་རྡ་རམ་ས་ལ་ཁུལ་ལ་ཡ་ད་འགོག་དབྱེ་ཟུར་འཇོག་དང་འབྲེལ་བའི་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་གྲ་སྒྲིག་བྱས་པ་ཁག་གསུམ་ཆགས་ཀྱི་འདུག་གཅིག་ཤེས་རབ་དགའ་ཚལ་སློབ་གླིང་གཅིག་བྱས། ད་ག་ནང་བཞིན་གྱི་དབུས་སྣེ་ལེན་ཁང་ལ་གཅིག་བྱས། དེ་ནས་ཆུང་སྲིབ་རྙིང་པ་ལ་ཡོད་པའི་གི་ད་ལྟ་ལས་ཤག་འདི་ཆགས་བསྡད་འདུག་ད་འདི་ནང་ལོགས་ནས་ཆེ་ཤོས་འདི་ད་ལྟ་དབུས་སྣེ་ལེན་གྱི་འབྲེལ་མཐུད་ཁང་འདི་འདུག་སེ་ཆགས་བསྡད་འདུག་འདིའི་འགན་འདི་ད་སྐུ་ངོ་འདུག་སེ་བཞེས་གནང་དགོས་རེད། ད་དེ་ལ་ཡ་གཅིག་གི་ང་རང་ཚོ་གི་ད་ཕ་གི་ལ་བཞུགས་མཁན་ཚོ་ལ་ཡ་མཐུན་རྐྱེན་དུ་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་བསྐྲུན་བཞག་ཡོད་ན། ཐུགས་རྗེ་ཆེ། དབང་ཕྱུག་ལགས། དང་པོ་དེ་ངས་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་དབུས་སྣེ་ལེན་འབྲེལ་མཐུད་ཁང་དང་འཛིན་སྐྱོང་སྦྱོང་བརྡར་ཁང་གི་ལས་བྱེད་ཐུན་མོང་གི་ཚབ་ཞུས་བྱས་ནས་འཚམས་འདྲི་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་བཀའ་འདྲི་གནང་བ་ཞིག་སུ་རེད། ད་ད་ལྟ་ང་ཚོའི་མ་གིའི་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཆ་རྐྱེན་ད་ལྟ་ཡོད་བཞིན་པ་འདི་ཨ་ནི་འགོག་དབྱེ་ཟུར་འཇོག་ཁང་དུ་བསྒྱུར་ཡས་ཀྱི་ཐག་གཅོད་འདི་སྤྱི་ཟླ་3པའི་ཚེས་ཕལ་ཆེར་17 18དུ་བ་ཅིག་ནས་གོང་རིམ་ནས་བཀོད་ཁྱབ་གཞིར་བཟུང་བྱས་ནས་འདུག་ས་ཐག་གཅོད་ཅིག་གནང་བ་གཞིར་བཟུང་། ང་རང་ཚོའི་ངོས་ནས་ཕ་གི་ད་མཐུན་རྐྱེན་ག་རེ་ཡོད་པ་འདི་ལ་གྲ་སྒྲིག་མ་སོང་ན་ཅིག་ཞུས་བྱས། ཨ་ནི་ད་རིང་པོ་མ་སོང་བར་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ང་རང་ཚོ་འདིའི་གནས་སྟངས་ཅིག་ཐོག་ནས་ཨ་ནི་ཐོག་མ་མི་གསུམ་ཅིག་མ་གི་འདུག་ས་འགོག་དབྱེ་ཟུར་བཀག་གི་ཆེད་དུ་མ་གི་བཏང་གནང་བ་ནས་བཟུང་བྱས་ད་ད་ལྟ་བར་དུ་ང་ཚོ་ཁྱོན་བསྡོམས་ད་དེ་རིང་བརྩིས་པ་ཡིན་ན་མི་བཞི་ཅིག་ང་ཚོ་ཡང་བསྐྱར་གསར་པ་ཞིག་འབྱོར་ཕལ་ཆེར་ད་འབྱོར་ཚར་ཡོད་ཀྱི་རེད། ཁོ་ཚོ་བསྡོམས་བྱས་མི་163ལ་ད་ལྟ་བར་དུ་ང་ཚོའི་སྣེ་ལེན་ཁང་གི་འགོག་དབྱེ་ཟུར་འཇོག་ཁང་ནང་ལོགས་ལ་ད་ལྟ་མཐུན་རྐྱེན་འདུག་སེ་སྦྱར་ཐུབ་པ་བྱུང་ཡོད་རེད། ད་ཁྱོན་བསྡོམས་མ་གིའི་ད་ལྟ་སྣེ་ལེན་འབྲེལ་མཐུད་ཁང་ཞུས་ན་རེད། འཛིན་སྐྱོང་སྦྱོང་བརྡར་ཁང་གི་མ་གི་ལ་གལ་ཆེ་ཆེ་སྔོན་མ་ནས་སྦྱོང་བརྡར་མང་པོ་ཞིག་འདུག་བཏང་བསྡད་དུས་འདི་གི་ཆ་རྐྱེན་ང་ཚོའི་ཁང་ཁུངས་ཁང་མིག་ད་ཁྱོན་བསྡོམས་པའི་18ཞིག་ཡོད་རེད། ཨ་ནི་འདི་ནང་ལོགས་ལ་ཁང་མིག་18ནང་ལོགས་ལ་14ལ་ཨ་ནི་ཉལ་ཁྲི་གསུམ་ལྡན་བྱས། བཞི་འདི་ཉལ་ཁྲི་གཉིས་ལྡན་རེད། ད་འདིའི་ཐོག་ལ་ཡང་བསྐྱར་ང་ཚོ་ཚོགས་ཁང་གཉིས་ཅིག་ཨ་ནི་འགོག་དབྱེ་ཟུར་འཇོག་གི་ཆེད་དུ་ཨ་ནི་གྲ་སྒྲིག་ཞུས་བྱས། དེའི་ནང་ལོགས་ལ་ཁྱོན་བསྡོམས་ད་ཉལ་ཁྲི་17ཅིག་འདུག་གྲ་སྒྲིག་གནང་ཡོད་རེད། ད་ད་ལྟ་བར་ལམ་ཅིག་ནས་ད་ལྷག་པར་དུ་ད་ལྟ་ཐེམ་སྤང་གི་ཅིག་བཀའ་རྒྱ་འདི་ཕྱིར་འཐེན་གནང་བྱས་ཕྱི་ལོགས་ནས་ཚུར་རྡ་རམ་ས་ལ་ལ་ཚུར་ཕྱིར་འཁོར་གནང་མཁན་གྱི་ད་བོད་རིགས་སྤུན་ཟླ་མང་པོ་ཞིག་འདུག་གནང་ཡོད་དུས། ཅིག་འདིའི་གི་རྩིས་གཞི་ད་ད་ལྟ་ང་ཚོའི་མ་གིའི་ཁྱོན་བསྡོམས་པའི་ད་མི་གྲངས་ད་ལྟའི་གི་གནས་སྟངས་ལ་མི་གྲངས་67 70གི་ད་ཚད་གཞི་གི་ས་མིག་འདི་ཡོད་རེད། དེའི་སྒང་ལ་ཡང་བསྐྱར་ང་ཚོས་ད་སྔོན་མ་འཆར་གཞི་ཡིན་ན་ད་ལྟ་ཅིག་གི་ནད་རྟགས་ཐོན་པ་རིགས་འདི་ཡང་ལོགས་སུ་བཞག་ཡ་གི་གྲ་སྒྲིག་ཅིག་གནང་ཡོད་རེད། དེའི་ནང་ལོགས་ལ་ང་ཚོ་ཉལ་ཁྲི་40ཡང་ལོགས་སུ་ཡོད་རེད། ཡིན་དུས་ད་ད་ལྟ་ངས་འདུག་སེ་ལྟ་ཡོང་དུས་ད་བར་ལམ་ནས་ཅིག་མངའ་སྡེ་གཞུང་གིས་ད་ཕྱི་ལོགས་ནས་ཡོང་ཡ་ལ་དམ་དྲག་ཤུགས་ཆེ་གནང་བྱས་ད་ལྟ་བཀག་འགོག་གནང་ཡོད་ཙང་ཨ་ནི་ཅིག་མི་ཡོང་ཡ་གི་གྲངས་འབོར་ཉུང་དུ་ཕྱིན་པ་རེད། དེ་ཡིན་ནའི་སྔོན་མ་དང་པོ་དུ་བ་ལ་ཉི་མ་རྟག་པར་ད་མི་10 15 བརྒྱད་དགུ་དེ་འདྲ་ཡོད་པ་འདྲ་བོ་ཞིག་རེད་ཤག་དེ་ནས་ད་ལྟ་ད་ཆ་རྐྱེན་འདི་ད་ཁོ་རང་ཚོ་བཞུགས་ས་ད་བཞུགས་ས་དང་མཉམ་དུ་བྱས་ད་ཅིག་ཞལ་ལག་ཡིན་ན་རེད་འདུག་ཞལ་ལག་བྱས་ད་ཡིད་རྩི་ཚུན་ཆད་ནས་ང་ཚོ་ཕར་ཚུན་ཆད་ནས་ང་ཚོ་ཕར་ཕུལ་བྱས་ཅིག་ནར་སོང་རང་འདུག་བྱས་ནས་གྲ་སྒྲིག་ཞུས་ཡོད་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་བྱམས་པ་ཕུན་ཚོགས་ལགས། ད་ད་ལྟ་ཅིག་ལུས་ཟུངས་གསོ་བྱེད་ཀྱི་སྨན་འདི་ཅིག་གྲ་སྒྲིག་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་རྣམ་པ་ཚོས་ཀྱིས་ད་ཅིག་ག་ཚོད་ཅིག་བགོ་འགྲེམས་གནང་ཐུབ་པ་བྱུང་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་ཕྱི་རྒྱལ་ཁག་ལ་ཡ་ད་དཔེར་ན་ཆ་བཞག་ན་ད་ཨ་རི་འདྲ་བོ་བྱས་ན་ད་ལྟ་ང་ཚོ་ད་བོད་པ་མང་ས་གི་ད་ཅིག་རྒྱལ་ཁབ་ཆགས་བསྡད་ཡོད་ར། དེའི་ནང་ཚན་ནས་ད་དཔེར་ན་ཆ་བཞག་ན་ནིའུ་ཡོག་འདྲ་བོ་ཆ་མཚོན་པ་རེད་བྱས་ན་ད་དེ་ཅིག་ནད་ཡམས་འདི་གི་ད་བསྟི་གནས་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། དེ་ལ་ཡང་ང་ཚོ་བོད་པ་མང་པོ་ཡོད་རེད། འདི་ནང་ལོགས་ནས་ད་ལྷག་པར་དུ་ད་ཅིག་གི་སྨན་ཁང་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་སྨན་ཞབས་རེད། སྨན་པ་རེད། དེ་འདྲས་ཀྱི་མང་པོ་ཡོད་དུས་ད་ཁོ་རང་ཚོ་ལ་ཡང་ཅིག་གི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་ད་ལྟའི་ལུས་ཟུངས་གསོ་བྱེད་ཀྱི་སྨན་འདི་འདྲས་ཅིག་མཐུན་རྐྱེན་སྦྱར་ཐུབ་ཡ་དེ་འདྲས་གནང་ཐུབ་ཀྱི་ཡོད་ན་ག་འདྲས་ཡིན་ན། ལགས་སོ། ད་ད་ལྟ་ང་ཚོ་གི་ད་ལྟ་བར་དུ་ལ་ཡ་ཨ་ནི་འགོག་དབྱེ་ཟུར་འཇོག་ལ་བཞུགས་བསྡད་མཁན་གྱི་བོད་མི་ཁག་ཅིག་བྱས་ཕེབས་པ་བྱས། དེ་ནང་བཞིན་གྱི་དགུང་ལོ་65ཡར་བྱས། དེ་ནས་དང་བླངས་དུས་ཕྱག་ལས་གནང་མཁན་ཨ་ནི་གཅིག་གི་འབྲེལ་ཡོད་ལས་བྱེད་ཚོ་བྱས། འོ་དེ་བྱས་ནས་ད་ང་ཚོ་དེ་ནས་ཀྱི་ཁྲག་ཤེད་དང་གཅིན་སྙི་དེ་འདྲའི་གི་གནས་སྟངས་ཚོ་ལ་ཡ་དེ་ང་ཚོ་ཆ་རྐྱེན་དེ་འདྲའི་གི་གནས་སྟངས་ཐོག་ནས་ཕུལ་བསྡད་པའི་ཐོག་ནས་ད་ལྟ་བར་དུ་མི་9000ལྷག་ཙམ་བྱས་བོད་མི་9000ལྷག་ཙམ་བྱས་ནས་ཕུལ་ཟིན་པ་འདུག་ཆགས་ཡོད་འདུག་ཨ་ནི་དེ་ནས་གཅིག་གི་ཕྱི་ཁག་ལ་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་ ཨ་ནི་བོད་མི་གནས་སྡོད་ཀྱི་ཡུལ་ལུང་ད་ཅིག་ང་ཚོ་གི་སྦྲག་ཐོག་གི་སྒོ་ཕྱེ་བའི་ཐོག་ནས་ཨ་ནི་ཅིག་ད་ད་ལྟ་ཁ་སང་གོང་དུ་ནས་ང་ཚོ་ཨོ་སི་ཀྲེ་ལི་ཡ་དེ་ནང་བཞིན་གྱི་དབྱིན་ཡུལ་ཁྱབ་ཁོངས་གཙོ་བྱས། དེ་ནང་བཞིན་གྱི་ད་ལྟ་འཇར་པན་རི་པིན་འདུག་བྱས་བཞིན་ང་ཚོ་ཕུལ་བཞག་ཡོད་རེད། ཉི་ཧོང་ལ། འོ་འདུག་བྱས་བཞིན་དེ་ད་ལྟ་ཨ་ནི་ཅིག་ང་ཚོ་ཕྱིས་སུ་ཨ་ནི་ཅིག་ད་སྦྲག་གི་མཐུན་རྐྱེན་དེ་བཟང་དུ་འགྲོ་དུས་ང་ཚོའི་ངོས་ནས་ཨ་ནི་ཅིག་ཨ་རིའི་ནང་ལོགས་ནས་ནིའུ་ཡོག་དང་ཨ་ནི་ནིའུ་ཇར་སི་དེའི་ཆེད་དུ་ལ་ང་ཚོ་ད་ཕུལ་ཚར་སོང་ནས་ཡིན། ཨ་ནི་འདི་མགྱོགས་པོ་ཅིག་ཕ་གི་འབྱོར་ཡག་གི་འབད་བརྩོན་འདུག་ཞུས་བསྡད་ཡོད། ལགས་སོ། སྐུ་ངོ་ད་ལྟ་སྐུ་ངོ་འདི་བཀའ་འདྲི་ཞུ་གི། ད་ལྟ་གོང་དུ་སྐུ་ངོ་འདི་གསུངས་སོང་། སྤྱི་ཟླ་3་པའི་གི་ཚེས་17་18་ནས་ད་འདི་ད་ལྟ་སྣེ་ལེན་ཁང་འདི་ཅིག་དགོངས་ཞུ་ཟུར་འཇོག་ཁང་ལ་ཡ་འདུག་སེ་བཞག་ན་ཡང་འདུག་སེ་གོང་རིམ་འདུག་སེ་ཐུགས་ཐག་གཅོད་བྱས། ད་ད་ལྟ་འདུག་སེ་ཟླ་བ་3་ལྷག་ཙམ་འདུག་སེ་འགྲོ་བསྡད་ཀྱི་འདུག་ད་རྩ་བའི་ཆ་ནས་ད་ད་ལྟ་ཅིག་དགོངས་ཞུ་ཟུར་འཇོག་དང་འབྲེལ་བའི་གི་ལས་དོན་འདི་ཁོ་འཕྲོད་བསྟེན་ལས་ཁུངས་ཆགས་ཀྱི་ཡོད་རེད། ད་ད་ལྟ་རྣམ་པ་ཚོ་ད་ལྟ་ཅིག་སྣེ་ལེན་ཁང་ལ་ཡ་ཅིག་ཕྱག་ལས་ཡོད་པའི་ཐོག་ལ་ཡ་ད་ད་ལྟ་དགོངས་ཞུ་ཟུར་འཇོག་གི་ཁང་འདི་འདུག་སེ་བཟོ་དུས་ད་ལས་འགན་འཕར་མ་བཟོ་རོགས་ཆགས་རོགས། རྣམ་པ་ཚོ་གིས་ད་ཅིག་གི་ད་ཐོག་མ་འདི་འདི་འདྲ་ཅིག་འགྱུར་བའི་སྐབས་སུ་ལ་ཡ་ཅིག་གདོང་ལེན་གནང་ཕྱོགས་འགྲོ་ཕྱོགས་ར་འདི་ག་འདྲས་གནང་ཡོད་ན། ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་ཕ་གི་ལས་བྱེད་ཡོད་པ་ཚོ་ད་འབྲེལ་བ་ཆགས་ཀྱི་ཡོད་ར། འདི་ཚོ་ཐོག་ལ་ད་ཅིག་སྔོན་འགོག་འདི་ཚོ་ག་འདྲས་འདྲ་བོ་ཅིག་གནང་གི་ཡོད་ན་རྣམ་པ་ཚོས། རེད། ད་མ་གཞི་ནས་ད་སྤྱིར་བཏང་གི་ད་ལྟ་སྣེ་ལེན་ཁང་ད་བར་ལམ་གཅིག་ནས་བོད་ནས་ཕེབས་མཁན་གྱི་གྲངས་འབོར་དེ་ཉུང་དུ་ཞེ་པོ་ཞིག་ཕྱིན་བྱས། ཨ་ནི་སྔས་མ་འདྲ་བོ་ཅིག་གི་ཚ་ཚ་འུར་འུར་གྱི་ཕྱག་ལས་ཀ་ཡོད་དེ་འདྲ་མང་པོ་སྒྲུབ་དགོས་ཡ་དེ་ཚོ་ད་ཉུང་རུ་ཞེ་པོ་ཞིག་ཕྱིན་པ་རེད་བ། དེ་ཡིན་དུས་འདིའི་སྒང་ལ་ད་བར་ལམ་ད་ལྟ་འདི་ཏོག་དབྱིབས་ཀྱི་ནད་རིམས་འདི་ཁྱབ་ནས་བྱས་ད་ལྟ་ང་ཚོ་མ་གི་སྣེ་ལེན་གྱི་ཆ་རྐྱེན་དེ་ཚོ་ཆ་ཚང་ཅིག་ཨ་ནི་ག་རེ་ཟེར། དགོངས་ཞུ་ཟུར་འཇོག་ཆེད་དུ་ད་བེད་སྤྱོད་བཏང་ཡག་གི་ཐག་གཅོད་གནང་བ་ནས་བཟུང་ད་སྤྱི་བཏང་གི་ཐོག་ནས་ད་ད་ལྟ་ནད་ཡམས་འདི་ཁྱབ་ནས་བྱས་མང་ཚོགས་ཀྱི་ནང་ལོགས་ཡིན་ན་རེད། ད་ང་ཚོ་ཅིག་མི་སུ་འདྲ་ཅིག་ཡིན་ན་ཁོ་དངངས་འཚབ་འདི་ཡོད་པ་འདི་ད་ཁོ་བརྗོད་མི་དགོས་པ་ཅིག་རེད། འདི་ནང་བཞིན་གྱི་ད་ང་རང་ཚོ་དང་པོ་ཨ་ནི་ཅིག་མི་བཏང་ཡོང་དུས་ང་རང་ཚོ་ལས་བྱེད་ནང་ལོགས་ལ་དངངས་འཚབ་ཡོད་རེད། ང་རང་ལ་དངངས་འཚབ་ཅིག་སྐྱེས་སོང་། དེ་ཁོ་ཆོས་ཉིད་ཅིག་རེད་པ་མིན། དེ་ནས་ད་ཁོ་ང་རང་ཚོ་ག་རེ་ཡིན་ན་སྲི་ཞུ་སྒྲུབ་དགོས་རེད། སྲི་ཞུ་བ་ཡིན་པའི་ཆ་ནས་གཙོ་བོ་ཆེ་ཤོས་འདི་དེ་མི་མང་གི་ཞབས་འདེགས་ཞུ་ཡ་དེ་རེད། དེ་ཡིན་དུས་ད་གོང་རིམ་གྱི་བཀོད་མངགས་གནང་བ་གཞིར་བཟུང་ང་རང་ཚོས་ད་གལ་ཆེ་ཤོས་འདི་བསམ་བློ་གི་ཨ་ནི་ཅིག་གྲ་སྒྲིག་འདི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ང་རང་ཚོ་མ་གི་གི་ལས་བྱེད་ཡིན་ན་རེད། ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུས་བྱས་ང་ཚོ་ནང་ཁུལ་ལ་ཨ་ནི་ཅིག་གི་བསམ་བློ་གི་ཐོག་ནས་དང་པོ་ད་གལ་སྲིད་ད་ང་ཚོ་འདི་འགོ་ཅིག་བཙུགས་པ་ཡིན་ན་ཨ་ནི་གྲ་སྒྲིག་ག་རེ་ག་རེ་དགོས་ཡོད་མེད་སྔོན་ནས་ཁོ་རང་བསམ་བློ་ནས་གྲ་སྒྲིག་བྱས་པའི་གི་རྐྱེན་གྱིས་ད་ད་ལྟ་ངས་ད་ཅི་ཞུས་པ་ནང་བཞིན་རེད། མི་དང་པོ་གསུམ་དགོངས་ཞུ་ཟུར་བཀག་ལ་མར་བཏང་ཡོང་དུས་ཨ་ནི་ང་ཚོ་གྲ་སྒྲིག་ད་བསམ་བློ་གི་གྲ་སྒྲིག་ཡོད་རེད་དེ། ཡིན་ནའི་ཆ་རྐྱེན་གྱི་གྲ་སྒྲིག་ཆ་ཚང་ཡོད་རེད་ལབ་ན་ད་དེའི་སྐབས་ལ་ད་ལྟ་འགོ་བཙུགས་ཟེར་བ་དེ་དུས་ཆ་ཚང་མེད་བཞིན་དུ་ད་ང་ཚོ་མ་གི་འདི་ཡས་ཐོལ་རྒྱག་གི་མཚན་གྱི་ཆུ་ཚོད་2་པ་ལ་མ་གི་འབྱོར་བ་རེད། དེ་དུས་དེ་འདྲའི་གི་སྐབས་ལ་ད་མི་ཚང་མ་དངངས་སྐྲག་ཡོད་པ་དང་དེ་འདྲའི་སྐབས་ལ་ཡིན་ནའི་ད་ལས་བྱེད་ཡིན་ན་རེད། ང་ཚོ་ད་མདུན་ལ་ཐོན་བྱས་དེའི་སྐབས་ཀྱི་ཅིག་ད་ཁོ་རང་ཚོ་ཕར་དགོངས་ཞུ་ཟུར་འཇོག་ནང་ལ་བཞག་ཡ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ད་ཡིན་ན་ཉི་མ་ད་གཅིག་གཉིས་འཁྱོལ་འདུག་བྱེད་དུས་ད་ད་ལྟའི་གི་གནས་སྟངས་ལ་ལས་བྱེད་ཚང་མ་རྦད་དེ་གྲ་སྒྲིག་ཨང་གསར་དང་ལས་བྱེད་ཚང་མ་གི་དེ་དངངས་སྐྲག་འདི་དང་དངངས་འཚབ་ནམ་རྒྱུན་ཡོད་པ་འདི་ཚང་མ་བརླག་བྱས་ད་ད་ལྟ་ལས་དོན་བྱེད་བདེ་བོ་ཆགས། ཕར་ཚུར་བཀའ་མོལ་ཞུ་བདེ་བོ། ཨ་ནི་བཀོད་མངགས་ད་ང་ཚོས་ཀྱི་མངགས་ཆ་བྱེད་དགོས་ཡ་ན་འདི་བདེ་བོ་ཞེ་པོ་ཞིག་ཆགས་བསྡད་ཤག་དེ་འདྲའི་གི་ཐོག་ནས་ད་བར་ལམ་ཅིག་ནས་ཨ་ནི་ཅིག་གི་མི་ཡོང་ཡ་མང་བོ་ཕྱིན། ཨ་ནི་མཐུན་རྐྱེན་འདི་ཚོ་ཡག་པོ་ད་སླེབས་དུས་ཅིག་གི་ད་གལ་ཆེ་ཤོས་འདི་ད་མ་གི་ཟུར་འཇོག་བྱེད་དགོས་ཡ་གི་དམིགས་ཡུལ་ཁོ་རང་འདི་ད་ན་ཚ་འདི་ཁྱབ་གདལ་མི་འགྲོ་ཡ་གི་ཆེད་དུ་ད་དམིགས་ཡུལ་དང་པོ་འདི་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ད་ཁྱབ་གདལ་མ་འགྲོ་ཡ་གི་ཆེད་དུ་ད་ང་ཚོ་འདི་ཡོང་ཡ་འདི་ས་གནས་ག་ས་ག་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁོང་ཚོ་ལ་དང་པོ་ཡར་བཅུག་དུས་ཀྱི་ག་འདྲས་ཁང་པ་ག་རེ་ནང་སུ་བཞག་དགོས་འདུག་ད་འདི་ཐག་ཆོད་དགོས། དབྱེ་བ་ཕྱེ་དགོས་འདི་དཔེ་གལ་ཆེན་པོ་རེད། ཡིན་དུས་ད་འདི་ང་རང་རང་གི་འགན་འཁྱེར་བྱས་ནས་ས་གནས་ཁག་ཅིག་གི་ཉེན་ཁ་ཆེ་ཡ་དང་ལྡི་ལི་དང་འདི་འདྲ་ལྟ་བུ་ཡོང་བ་ཡིན་ན་ལྷག་པར་དུ་མཉམ་དུ་ཡོང་ཡ་རོགས་པ་ག་ཚོད་མི་ཡོང་དེ་ད་འདི་ཚོ་ཚང་མ་དབྱེ་བ་ཕྱེ་ནས་ཨ་ནི་ཁག་ཅིག་ལ་ད་སྐུ་རྐྱང་བཞག་དགོས་ཡོད་ན་ད་ཉལ་ཁྲི་ཡོད་མ་རེད། དེ་ནས་སྐུ་རྐྱང་བཞག་ཡ་གི་འབད་བརྩོན་བྱེད་བྱས་ང་ཚོ་ད་འདུག་བྱས་ནས་ད་ལྟ་བར་དུ་འདུག་གདོང་ལེན་འདྲ་བོ་མ་ཟེར་ན་འདུག་བྱས་བསྡད་པ་རེད། ད་ཡིན་ནས་ད་དུང་ད་ཅིག་མི་འབོར་ད་ལྟ་དཔེ་བཞག་ན་ད་བར་ལམ་ཅིག་ནས་ཏོག་ཙམ་ཡར་ཡོང་ཡས་འདི་ཉུང་བར་ཕྱིན་པ་རེད། དེ་ཡིན་ནས་སང་ཉིན་གནངས་ཉིན་ད་ཡང་ཧི་མ་ཅལ་མངའ་སྡེ་གི་འདི་ཅིག་ཡོང་ཆོག་ཡས་ཀྱི་འདི་བཟོས་པ་ཡིན་ན་ཡང་འདི་གཞི་བཟུང་གི་ད་ཅིག་མི་མང་པོ་ཅིག་ཡང་ཕེབས་ཡོང་གི་རེད་བ། དེ་དུས་ད་ད་ལྟ་སྤྱི་བཏང་གི་ད་ད་ལྟ་གང་ལ་གང་འཚམ་ཅིག་ང་ཚོ་མར་ལྷིང་མ་སོང་ན་འཇགས་བྱས་ཨ་ནི་སོ་སོ་སོ་གི་འགན་ཁུར་ག་རེ་ཡིན་པ་ཚང་མས་ཀྱི་ངོ་ཤེས་པའི་ཐོག་ནས་ད་ལས་དོན་སྒྲུབ་བསྡད་དུས་ ཨ་ནི་དེ་ཅིག་ད་ལས་སླ་རུ་འདྲ་པོ་ཕྱིན་ཤག་བསམ་གྱི་འདུག་ལགས་སོ། ད་མཐའ་མ་འདི་ལ་ཡང་རྣམ་པ་གཉིས་ལ་ད་ཅིག་གི་ད་ལམ་སྟོན་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་ལ་དང་པོ་འདི་ལ་སྐུ་ངོ་བྱམས་པ་ཕུན་ཚོགས་འདི་བཀའ་འདྲི་ཞུ་གི། ད་ད་ལྟ་བར་དུ་གོང་དུ་ད་ལྟ་ལུས་ཟུངས་གསོ་བྱེད་ཀྱི་སྨན་བགོ་འགྲེམས་འདི་9000ལྷག་ཞིག་གསུངས་གནང་རོགས། ལགས་དེ་འདྲ་ཅིག་ད་ཞུས་གནང་འདུག་ད་རྩ་བའི་ཆ་ནས་ད་ལྟ་བོད་སྨན་འདི་གི་ཕན་ཐོགས་ཡོང་གི་ཡོད་པ་འདི་མང་པོ་ཅིག་འདུག་གསུངས་གནང་གི་འདུག་ད་ལྟ་སྐུ་ངོ་ལ་ཕལ་ཆེར་གསུང་མཁན་དེ་འདྲ་བྱུང་ཡོད་ཀྱི་རེད། ད་ཡིན་པ་ཡིན་ནའི་ང་ཚོའི་སྨན་འདི་གང་ཟག་སུ་ལ་ད་ཐོབ་ཀྱི་ཡོད་ན་འདི་བེད་སྤྱོད་ཡག་པོ་བྱེད་དགོས་འདི་གལ་ཆེན་པོ་རེད། ད་ཡང་ཁག་ཅིག་གིས་དཔེར་ན་ཆ་བཞག་སྨན་འདི་ལེན་ཡང་མ་ཟས་བྱས་གཡུག་བཞག་ཡ་བཟོ་འདྲ་བོ་ད་འདི་འདྲ་ཡང་ཡོང་གི་འདུག་སྐབས་རེ་འདི་འདྲ་ཅིག་སྣང་མེད་ཤོར་བྱས་འདི་འདྲ་ཡོང་གི་འདུག་དེ་ཡིན་དུས་ད་ལྟ་ཅིག་གསོལ་སྨན་མཆོད་ཡ་འདི་དང་འབྲེལ་བའི་ཐོག་ནས་ཅིག་བེད་སྤྱོད་ཡག་པོ་བཏང་ཡ་འདི་ཐོག་ལ་ཡ་སྐུ་ངོ་ལམ་སྟོན་འདྲ་བོ་ཞིག་གནང་ཡ་ན་མཐའ་མ་འདི་ལ། ལགས་སོ། ཐུགས་རྗེ་ཆེ། རེད། ད་ངས་འདི་ཐོག་ལ་ཡ་དང་པོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རེ་འདུན་ཅིག་ཞུས་པ་ཡིན་ན། རྩ་བའི་གི་ད་ང་ཚོ་ད་ལྟའི་ཆ་ལ་ཅིག་གི་འཛམ་གླིང་འདིའི་ནང་ལོགས་ལ་ཅིག་ཏོག་དབྱིབས་གཉན་རིམས་19འདི་དང་འབྲེལ་བའི་ཐོག་ནས་ད་འཛམ་གླིང་སྤྱི་ཚོགས་མང་པོ་ལ་རྒྱལ་ཁབ་མང་པོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོ་གི་ཅིག་ཏོག་ཙམ་ཅིག་ད་བློ་ཡུལ་མ་ཤོང་བ་དེ་འདྲ་ཡར་ཐོན་ཅན་གྱི་ལུང་མང་པོ་ལ་དཀའ་ངལ་དེ་འདྲ་འཕྲད་ནས་ཨབ་སུ་མ་ཐོན་གནས་སྟངས་ཆགས་ཡོད་རེད། ཡིན་ན་ཡང་ང་ཚོ་དེ་བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་འཕྲིན་ལས་དང་ཨ་ནི་སྐུའི་ལམ་སྟོན་གྱི་འོག་ནས་ང་ཚོ་དེ་བོད་མིའི་སྒྲིག་འཛུགས་ངོས་ནས་འབད་བརྩོན་གནང་བ་དེའི་ཐོག་ནས་ང་ཚོ་བོད་པ་འདི་གའི་འདི་ལ་སྤྱི་བཏང་གི་བཙན་བྱོལ་གྱི་གནས་སྟངས་རེད་དེ། ཡིན་ན་ཡང་ག་ལ་གང་འཚམ་གྱི་འདི་ལ་བབས་པའི་གི་ཞེ་དྲག་གི་ང་ཚོ་གདོང་ལེན་ཡག་པོ་གནང་བསྡད་ཀྱི་ཡོད་རེད། ད་འདོད་གནང་ཡག་གི་གནས་སྟངས་ཅིག་ང་ཚོ་གྲ་སྒྲིག་ཅིག་གནང་བསྡད་ཀྱི་ཡོད་རེད། ཡག་ཐག་ཆོད་འགྲོ་བསྡད་ཡོད་རེད། དེའི་དུས་ཚོད་འདི་ལ་ཅིག་གི་ད་ང་ཚོའི་གི་འཆར་གཞི་དང་ད་ལྟ་བར་དཀའ་ལས་བསྐྱོན་པ་འདི་གི་ད་འདོད་ཀྱི་ད་ཏོག་དབྱིབས་ཀྱི་ན་ཚ་འདི་ཙམ་ཅིག་མ་ཡིན་པ་སྤྱི་བཏང་གི་འཕྲོད་བསྟེན་སྤྱི་ཡོངས་དེ་ནང་ལྷག་པར་དུ་ད་ལྟ་སྐབས་སུ་བབས་པའི་དཀའ་ངལ་འཕྲད་བསྡད་ཀྱི་ཏོག་དབྱིབས་ཀྱི་ན་ཚ་འདི་གི་ཐོག་ནས་ཅིག་དུས་ཚོད་ག་ཚོད་ད་འདོད་ང་ཚོ་གདོང་ལེན་བྱེད་དགོས་རེད། དེ་སོང་ཙང་ཅིག་ད་ལྟ་བར་དུ་དངོས་གནས་དྲང་གནས་བོད་མི་མང་ཆེ་གིས་ད་དཔེ་99%གིས་དཔེ་མི་སྲིད་ཡག་པོ་གནང་སོང་། མཉམ་རུབ་གལ་ཆེ་ཤོས་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ལམ་སྟོན་ཅིག་ཞུ་ག་བྱེད་དགོས་རེད། དེ་ནང་བཞིན་གྱི་གཙོ་བོ་མི་མང་དེ་ནས་དང་བླངས་གནང་མཁན་དེ་ཚོ་དཔེ་མི་སྲིད་ཡག་པོ་གནང་སོང་། ཡག་ཐག་ཆོད། འདི་ཚང་མ་ལ་ཡ་སྙིང་ཐག་པ་ནས་ད་གང་ལྟར་ཡིན་ཅིག་དངོས་དང་ཤུགས་ཀྱི་འབྲེལ་བ་སུ་ཆགས་ཀྱི་ཡོད་པ་ཚང་མར་ཐུགས་རྗེ་ཆེ་ཞེས་ནས་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་བསྔགས་བརྗོད་སྙིང་ཐག་པ་ནས་ཞུ་གི་ཡོད། འདིའི་ཐད་ལ་ཡ་ད་དུང་ཡང་ཅིག་མཚམས་མཚམས་ལ་ཡང་ཅིག་ག་ཚོད་རེད། ཅིག་བློ་འཚབ་འདྲ་བོ་གནང་པའི་ཐོག་ནས་ཅིག་ང་ཚོ་མཉམ་རུབ་གནང་ཡ་ལ་ཏོག་ཙམ་ཅིག་འགོག་རྐྱེན་དང་ཅིག་བཀའ་མོལ་ཞུ་དགོས་ཡ་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་དེ་སོང་ཙང་ཨ་ནི་ཅིག་ཚང་མས་ཀྱི་བློ་རྒྱ་བསྐྱེད་པའི་ཐོག་ནས་ད་གང་ལྟར་ངས་འདི་རིགས་ཀྱི་ན་ཚ་འདིའི་ཐོག་ལ་ཨ་ནི་ཅིག་ང་ཚོ་ངོས་ནས་ཅིག་གི་ཁོ་ཅིག་ཞི་འགྲིག་བྱས་ལ་སོགས་པ་འདི་ཐབས་ཤེས་ཁོ་རང་ཡོད་མ་རེད། འདི་ལ་ཁོ་གི་གཞན་པ་གི་ད་ལྟ་ཆ་ན་སྨན་ནི་ཡོད་མ་རེད། ང་ཚོ་གི་ག་རེ་བྱས་ལ་ཚང་མ་མཉམ་རུབ་ཀྱི་ཐོག་ནས་འདི་ལ་གདོང་ལེན་བྱེད་ཐུབ་ཡ། སེམས་ཤུགས་སྤར་རེས་ལས་མེད་ནས་ལས་ཀ་ཅིག་རོགས་པ་བྱེད་རོགས་བྱས་མེད་འདི་བྱས་གལ་ཆེན་པོ་ཞིག་འདི་ངེས་པར་དུ་མུ་མཐུད་ནས་གནང་རོགས་བྱེད་ཅེས་བྱས་ནས་རེ་འདུན་གཅིག་ཞུ་ངེས་འགྲོ་སོང་། ད་ད་ལྟ་སྐབས་སུ་བབས་པའི་ནང་དུ་དབང་ཕྱུག་ལགས་ཀྱིས་བཀའ་འདྲི་གནང་ཡ་དེའི་ཐོག་ནས་ཐད་ཀར་ཅིག་ལན་ཞུས་པ་ཡིན་ན། གཅིག་ང་ཚོའི་ད་ལྟ་འདི་ལུས་ཟུངས་གསོ་བྱེད་གསོལ་སྨན་འདི་ཨ་ནི་སྤྱི་བཏང་གི་ད་ལྟ་གི་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟའི་གི་ད་བོད་མིའི་ཏོག་དབྱིབས་གཉན་རིམས་ལ་གདོང་ལེན་བྱེད་ཡ་གི་ཐོག་ནས་ད་དཔེ་སྒོ་ཀུན་ནས་ཐབས་ཤེས་མང་པོ་ཅིག་གི་ཐོག་ནས་མཐུན་རྐྱེན་མང་པོ་ཐོག་ནས་མི་མང་པོ་མཉམ་རུབ་ཐོག་ནས་འབད་བརྩོན་གནང་བསྡད་དེ་ཐོག་ནས་བོད་མིའི་སྒྲིག་འཛུགས་རང་གི་ཨ་ནི་ཅིག་དངུལ་གང་ཡོད་པ་འདི་བཏང་ཡ་ལ་སོགས་པ་དང་དེ་ནང་བཞིན་གྱི་རོགས་དངུལ་ཁག་མང་པོ་ཅིག་ལ་འབྲེལ་བ་ཞུ་བའི་ཐོག་ནས་འབད་བརྩོན་ཞུ་བསྡད་ཡོད་རེད། དེའི་གི་ནང་ཚན་ནས་ད་ལྟ་ལུས་ཟུངས་གསོ་བྱེད་དེ་ཆ་བཞག་པ་ཡིན་ན། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་སྦྱར་བའི་དེ་ཁག་ལ་ང་ཚོ་སྨན་རྩིས་ཁང་ངོས་ནས་མཉམ་རུབ་ཐོག་ནས་འགྲོ་གྲོན་བཏང་ཡ་དང་པོ་འཆར་གཞི་བཏིང་ཡ། འཆར་གཞི་དེ་བཏིང་ཡའི་ཐོག་ནས་ཁ་སང་གོང་དུ་རིམ་པས་མང་པོ་ཞུས་ཚར་རེད། གཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་གསོ་རིག་དང་འབྲེལ་བའི་ཐོག་ནས་ད་མཁས་པ་ཨ་ནི་ཅིག་གཙོ་བོ་ང་ཚོ་སྨན་རམས་པ་ཨ་ནི་ཅིག་སྨན་པ་རྟ་མགྲིན་ལགས་མཆོག་གཙོས་པའི་གི་ད་སྨན་པ་མང་པོ་གིས་ད་དཔེ་དགོངས་པ་མང་པོ་བཞེས་པའི་ཐོག་ནས་དེ་འདྲའི་བང་སྒྲིག་རྒྱུ་དེ་འདྲའི་ང་ཚོ་གི་ལུས་ཟུངས་གསོ་བྱེད་ཀྱི་ཐུམ་དུ་ཕུལ་གྱི་ཡོད་རེད། དེ་སོང་ཙང་ས་གནས་ས་ཐོག་ལ་ཡིན་ནའི་རེད། ག་པར་ཡོད་པ་ཡིན་ནའི་རེད། སུ་དང་སུ་གིས་གསོལ་སྨན་འདི་འདི་ནས་ཕུལ་བཞག་པ་འདི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་མི་མང་པོ་ཅིག་དཀའ་ལས་བརྒྱབ་ནས་རེད་བ། ཨ་ནི་ཅིག་འདི་རིག་པ་བཏང་ཡིན་ནའི་རེད། དངུལ་འགྲོ་གྲོན་བཏང་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ག་ནས་མཐུན་འགྱུར་སྦྱར་བྱས་ནས་འབྲེལ་བ་མང་པོ་འཆར་གཞི་མང་པོ་བཏིང་བྱས་ནས་བང་སྒྲིག་ཕུལ་བསྡད་ཀྱི་ཡོད་རེད། དེ་སོགས་ལ་སྨན་མཆོད་པའི་སྐབས་སུ་ལ་ངེས་པར་དུ་ཁོ་ལམ་སྟོན་ཡོད་པ་ནང་བཞིན་བྱས་ནས་མགོ་ནས་གཞུག་བར་དུ་ག་ཚོད་ཡོད་པ་འདི་ཁོ་རིམ་པས་ཅིག་མཆོད་ན་ཡང་མཆོད་པའི་སྐབས་སུ་ལ་ཡིན་ན་ཡང་ཨ་ནི་ཅིག་ཟས་སྤྱོད་ཐུག་ན་ཡང་དེ་ནང་བཞིན་གྱི་རང་བཞིན་གྱི་ཐུགས་ལ་ད་ལྟའི་གི་དུས་ཚོད་དེ་ལ་དངངས་སྐྲག་ཡོད་རེད། དངངས་སྐྲག་འདི་ཅིག་ད་ཏོག་ཙམ་མ་ཆག་པའི་ཐོག་ནས་ཨ་ནི་སྐུ་གཟུགས་ག་སོགས་རེད། གཉིད་གཟིམ་ཡག་པོ་ཁུག་ཡ། གསོལ་སྨན་དེ་ཆ་ཚང་མཆོད་ན་ཡང་དེ་ཚོ་ལ་ཐུགས་སྣང་ངེས་པར་དུ་གནང་བ་མ་གཏོགས་ཅིག་ད་ཅིག་མཐུན་འགྱུར་ཅིག་འདུག་ད་འདི་ང་རང་གི་ཐོབ་ཐང་ཡིན་པའི་བཟོ་འདྲ་བོ་ཅིག་སྣང་མེད་བཞིན་མཆོད་པ་ལ་སོགས་པ་དང་འདི་འདྲས་ཀྱི་བྱུང་བ་ཡིན་ན་མཚམས་མཚམས་ལ་ཡང་དེ་འདྲས་ཀྱི་ཅིག་སྨན་ཏག་ཏག་མཆོད་ཀྱི་མེད་པ་ལ་སོགས་པ་དང་སྨན་དུ་ཟུར་ལ་བཞག་བཞག་ཡོད་སོགས་དེ་འདྲས་ཀྱི་ཡང་རེ་གཉིས་ཐོས་ཀྱི་འདུག་འདི་1%མ་གཞི་ཡིན་གྱི་མ་རེད། ཡིན་ནའི་ཡང་འདི་གནང་པ་ཡིན་ནའི་ང་ཚོ་ཚང་མ་གི་ཨ་ནི་ཅིག་ཕྱོགས་གཅིག་ནས་སོ་སོ་རང་ཉིད་གལ་སྲིད་ན་ཚ་སླེབས་པ་ཡིན་ན་གདོང་ལེན་བྱེད་ཡ་གི་དཀའ་ངལ་འཕྲད་ཀྱི་རེད། ང་ཚོ་ལ་ཡིན་ནའི་སྐུ་ལས་འདི་ག་ཅིག་སྐྱོན་བྱས་ཚང་མས་མཉམ་རུབ་ཐོག་ནས་འབད་བརྩོན་གནང་དེ་ནུས་པ་དེ་ཙམ་གྱིས་མ་ཐོན་ཡ་ཉེན་ཁ་ཆགས་ཀྱི་འདུག་དེ་སོང་ཙང་འདི་ཚང་མས་ཀྱི་ངེས་པར་དུ་ གསོལ་སྨན་མཆོད་ཡ་དེ་ལ་ཐུགས་སྣང་གནང་ཡ་གཅིག་དང་། ཨ་ནི་གཅིག་དེ་གཅིག་ང་ཚོ་གི་དེ་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་གང་ལམ་སྟོན་ཞུས་པ་དེའི་ཐོག་ལ་མཉམ་རུབ་ངེས་པར་དུ་གནང་རོགས་གྱིས་ཞེས་ནས་ཞུ་དེ་ཞུ་ངེས་འགྲོ་སོང་། ལགས་སོ། སྐུ་ངོ་ཚེ་རིང་དོན་གྲུབ་ལགས། ད་འགོག་དབྱེ་ཟུར་འཇོག་དང་འབྲེལ་ང་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རྡ་རམ་ས་ལ་ཆ་བཞག་ན་ད་ལྟ་འགོག་དབྱེ་ཟུར་འཇོག་ཁང་ཆེ་ཤོས་འདི་ད་ལྟ་སྣེ་ལེན་ཁང་ཚོ་ཆགས་བསྡད་ཡོད་རེད་བ། ད་དཔེར་ན་ཆ་ས་གནས་ཁག་འདི་བ་ན་འགོག་དབྱེ་ཟུར་འཇོག་ཁང་ནང་བཞུགས་མཁན་ཁག་ཅིག་གིས་ད་ཡང་ཅིག་གི་ད་ཁྲིམས་སྒྲིག་གཞི་ཟེར་དགོས་རེད། ཁོ་འདས་པའི་རིང་ག་ལ་ཡ་ཅིག་ཁྲིམས་སྒྲིག་གཞི་ཁག་ཅིག་དེ་ཚོ་ཏག་ཏག་ཅིག་སྲུང་བརྩི་མ་ཞུས་པའི་དེ་འདྲའི་གི་གནས་ཚུལ་དེ་འདྲའི་གོ་ཡ་འདུག་ད་དེ་དེ་ལ་ཡིན་ན་དེ་འདྲའི་ཅིག་གི་གནས་ཚུལ་དེ་འདྲའི་ད་གོ་ཡ་མི་འདུག་ད་ཡིན་པ་ཡིན་ནའི་ད་སྐུ་ངོ་གིས་ད་ཅིག་ད་ལྟ་ཟླ་བ་3་ལྷག་ཟིན་ག་ལ་འདུག་ཅིག་འགན་བཞེས་དུས་དུས་ཅིག་གི་འགོག་དབྱེ་ཟུར་འཇོག་དང་འབྲེལ་བའི་གནད་དོན་ཐོག་ལ་ཡ་ཅིག་སོ་སོའི་ངོས་ནས་ཐུགས་སྣང་གནང་དགོས་ཡ་ད་བཞུགས་མཁན་ཚོ་གིས་ཐུགས་སྣང་གནང་དགོས་ཡ་ད་ཅིག་བྱེད་སྒོ་འདི་ག་འདྲ་འདྲ་བོ་གལ་ཆེན་པོ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་གོ། ད་ད་ལྟ་འདི་བྱམས་པ་ཕུན་ཚོགས་ལགས་ཀྱིས་བཀའ་གནང་བ་གཞིར་བཟུང་རེད། ད་གལ་ཆེ་ཤོས་འདི་ད་ལྟ་ནད་ཡམས་འདི་ལ་སྨན་བཅོས་ཡོད་མ་རེད། ཨ་ནི་སྨན་བཅོས་ཡག་ཤོས་འདི་ད་འགོག་དབྱེ་ཟུར་འཇོག་རེད་བ། ལོགས་སུ་ཨ་ནི་གལ་ཆེ་ཤོས་འདི་དོ་བདག་སྒེར་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཨ་ནི་གཅིག་གཞི་རྩའི་གི་ད་ལྟ་ད་རྒྱལ་སྤྱིའི་ཐོག་ལ་ལམ་སྟོན་ཁག་ཅིག་ཡོད་རེད། དཔེ་བཞག་ན་ད་ཅི་གོང་གི་དྲི་བ་དང་འདི་ཏོག་ཙམ་ཅིག་ངེད་ཀྱི་ད་ཅི་ལན་ནང་ལོགས་འདི་དང་ཚུད་པ་འདྲ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་ཚོ་གཞི་རྩའི་གི་ལམ་སྟོན་ག་རེ་རེད། ན་ཚ་འདི་མ་འགོ་ཡ་གི་ལམ་སྟོན་གསུམ། ད་གཞི་རྩའི་གི་ང་ཚོ་བྱེད་ཐུབ་ཡ་འདི་མི་སྒེར་ངོས་ནས་བྱེད་ཐུབ་ཡ་འདི་གསུམ་རེད། གལ་ཆེ་ཤོས་འདི་ཕྱག་ཡང་སེ་ཡང་སེ་བསིལ་ཡ། གཉིས་པ་འདི་ད་ཁ་རས་མཆོད་ཡ་འདི་གཅིག་ཨ་ནི་གསུམ་པ་འདི་ད་རྒྱང་ཐག་བར་ཐག་བཞག་ཡ་འདི་རེད་བ། འདི་གསུམ་འདི་ཅིག་སོ་སོས་ཁྲིམས་རང་འཁུར་བྱས་ནས་ཨ་ནི་ལྷག་བསམ་རྣམ་དག་གིས་འབད་འབུངས་གནང་ཐུབ་པ་ཡིན་ན། ཨ་ནི་ཕལ་ཆེར་ཕལ་ཆེར་90%ང་ཚོ་ད་ལྟ་ནད་ཡམས་ད་ནད་འབུ་ཡིན་ན་རེད། འདི་ལས་ཨ་ནི་ཅིག་ཡོད་རེད་བ། ཁོ་ཐག་རིང་བཞག་ཐུབ་ཡས་ཀྱི་ཨ་ནི་སོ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 ་ཆ་རྐྱེན་འདི་བསྐྲུན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོས་ད་ལྟ་མ་གི་འགོག་དབྱེ་ཟུར་འཇོག་ཁང་ལ་ཡིན་ན་རེད། ངེད་ཀྱིས་ང་རང་ལས་བྱེད་འོག་ལ་ལམ་སྟོན་ཉི་མ་རྟག་པར་དེ་ཁྱེད་རང་ཚོ་ཡར་ཕེབས་པ་དང་ཕྱག་བསིལ་རོགས་བྱེད། མར་ཕེབས་པ་དང་ཕྱག་ད་གང་ཚོ་ལས་བྱེད་དེ་ཚོ་ཉི་མ་གཅིག་ལ་དུས་གསུམ་ཡིན་གཅིག་མིན་གཅིག་ཕེབས་དགོས་རེད། ཞལ་ལག་ཕུལ་ག་ཕེབས་དགོས་རེད་བ། འདིའི་སྒང་ལ་གཙང་བཟོ་བ་གཉིས་ཡོད་རེད། ཁོ་ཚོ་ཉི་མ་ད་གཅིག་གཉིས་ནང་ལོགས་ཡང་གཙང་མ་བཟོ་ག་ཕེབས་ཀྱི་ཡོད་རེད། དེ་བཞིན་གསུང་གི་མཚམས་མཚམས་ཡང་འགོག་དབྱེ་ཟུར་འཇོག་ནང་ལོགས་ལ་ཡོད་མཁན་དེ་ཚོ་གིས་ད་ནང་མི་དེ་ཚོ་གིས་གཅིག་བསྐུར་སོང་གཉིས་བསྐུར་སོང་ཟེར་ལབ་ནས་དེ་འདྲ་ཕེབས་དགོས་ཡ་མང་པོ་ཆགས་ཡིན་དུས་ཡིན་གཅིག་མིན་གཅིག་ངེད་ཀྱི་ཐོག་ནས་ལམ་སྟོན་ད་ང་ཚོ་འཕྲོད་བསྟེན་ལས་ཁུངས་རེད། རྒྱ་གར་གཞུང་རེད། ད་རྒྱལ་སྤྱིའི་གི་ད་འཕྲོད་བསྟེན་ལྷན་ཁང་གི་ལམ་སྟོན་ཡོད་ན་མེད་ན་གཙོ་བོ་འདི་རྡོག་རྡོག་གསུམ་འདི་འདི་རེད་བ། དེ་ཡིན་དུས་གལ་ཆེ་ཤོས་ང་ཚོས་ཁ་རས་མཆོད་ཡ་འདི་བྱས། ཨ་ནི་ཕྱག་འདི་ཡང་སེ་བསིལ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཡིན་དུས་འདི་ང་ཚོས་གི་ད་ལྟ་བར་དུ་ད་ལག་བསྟར་ད་ག་རེ་ཞུ་དགོས་རེད། དཔེ་ལག་བསྟར་ཡག་པོ་ཞུ་བྱས་ནས་ད་ད་ལྟ་སྟབས་ཡག་པ་ཅིག་ལ་མ་གིར་ནས་ང་ཚོས་ད་ལྟ་བར་དུ་མི་67ཅིག་ད་ལྟ་ནད་རྟགས་ཀྱི་ད་ལྟ་བརྟག་དཔྱད་ཞུ་ཡ་དེ་ཚོ་ཞུས་ཚར་ནས་ད་ལྟ་བར་དུ་ད་དེ་རིང་17ཅིག་ཞུས་ཡོད་རེད། ད་འདི་ནང་ལོགས་ལ་ད་ཁོས་ཀྱི་རི་ཛལ་མ་སོང་ན་འདི་སང་ཉིན་ཐོན་ཡོང་དགོས་རེད་བ། ཡིན་ནའི་ད་ལྟ་བར་དུ་ད་ནད་རྟགས་ཡོད་པ་ཅི་ཡང་ཐོན་ཡོད་མ་རེད། འདི་གཞི་བཟུང་གི་ད་འགོག་དབྱེ་ཟུར་འཇོག་ནས་མར་ནང་ལ་བཞུགས་བྱས་དེ་ནས་མར་ཕེབས་དུས་ཡིན་ནའི་དོ་བདག་སོ་སོ་སོ་ངོས་ནས་སོ་སོ་ནང་ལ་ཨ་ནི་ཅིག་བཞུགས་བྱས་ཨ་ནི་ཉི་མ་ལྷག་འཕྲོས་ཅིག་ཡོད་རེད་བ། འདི་བཞུགས་ཨ་ནི་ག་དུས་ཡིན་ན་ཅིག་ཕྱི་ལོགས་མི་ཚོགས་མང་པོ་ལ་ཕེབས་མ་དགོས་ཡིན་ན་གཙོ་དོན་རང་གནང་བྱས་འདི་གནང་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལྷག་དོན་འདི་ད་ང་རང་ཚོ་གི་ཅིག་དེང་སང་འགྲུལ་སྐྱོད་འགྲིམ་འགྲུལ་གྱི་ཅིག་ཕེབས་མ་དགོས་ཡིན་ན་ཡིན་གཅིག་མིན་གཅིག་མ་ཕེབས་རོགས་གནང་། དཔེ་བྱས་ན་ད་ད་ལྟ་མདང་དགོང་གི་གནས་ཚུལ་ཡིན་ན་ཀང་ར་རྫོང་ནས་ནད་རྟགས་ཐོན་པ་མི་དྲུག་བྱུང་ཡོད་རེད། འདི་དྲུག་ཆ་འདི་རྒྱ་གར་རེད་བ། རྒྱ་གར་ཕེབས་མཁན་ཚང་མ་ལྡི་ལི་ནས་ཕེབས་མཁན་རེད་འདུག་བ། དེ་དུས་ངས་ཀྱིས་ད་དེ་རིང་འདི་ནས་འབོད་སྐུལ་ཞུས་བྱས་ད་ཡར་རྡ་རམ་ས་ལ་ལ་ཕེབས་མ་དགོས་པ་ཡིན་ན་ལྡི་ལི་ཡིན་ན་རེད། ཕྱི་རྒྱལ་ད་ལྟ་ས་ཆ་ག་བ་ལ་བཞུགས་ཡོད་ན་རེད། སོ་སོ་བཞུགས་ས་ག་བ་ཡིན་ན་དེ་ལ་ཨ་ནི་ཉི་མ་རྟག་པར་ཁ་རས་མཆོད། ཕྱག་ཡག་པོ་བསིལ་བྱས་འདུག་བཞུགས་རོགས་གནང་། ཡར་མར་ཕེབས་འདི་གི་ཁ་ཅིག་གིས་ད་གནམ་གྲུ་ནང་ལ་ཕེབས་ཀྱི་ཡོད། དེ་འདྲས་གསུང་གི་ཡོད་རེད། དེ་ཡིན་ན་གནམ་གྲུ་ནང་ལོགས་ལ་ད་རྒྱ་གར་གྱི་དེ་ཚོ་ག་ནས་ཕེབས་ཀྱི་ཡོད་མེད་རྒྱ་གར་མཉམ་དུ་འགྲུལ་བཞུད་བྱས་དགོས་རེད་བ། དེ་འདྲས་ཀྱི་ཐོག་ནས་འཁྲིས་ལ་ཡར་མར་བྱས་ནས་ཐུག་བྱུང་ན་དེ་འདྲས་ཀྱི་གནས་སྟངས་ཆགས་བྱས་ཨ་ནི་སོ་སོ་སོ་ད་ཅིག་ད་ཡང་ཁོ་རང་ཚོ་ཁ་པར་བཏང་ཡོང་གི་རེད། ཁ་སང་ཉི་མ་གནས་སྟངས་ང་ཚོ་དེ་འདྲས་ཅིག་བྱུང་བ་རེད། གནམ་གྲུ་གཅིག་ནང་ལ་འཁེལ་དུས་གནམ་གྲུ་ནང་ལ་ཡོད་མཁན་རྒྱ་གར་ཅིག་ནད་རྟགས་ཐོན་པ་བྱུང་བ་རེད། དེ་ཡིན་དུས་ད་ཕ་གིའི་རྫོང་སྲིད་གཞུང་བརྒྱུད་ནས་འདི་གནམ་གྲུ་ནང་ལོགས་ལ་མི་ཡོད་མཁན་ཚང་མ་ལ་ཁ་པར་བཏང་བྱས་ཨ་ནི་ཁྱེད་རང་གཟབ་གཟབ་བྱེད། དེ་འདྲས་ད་ཁོང་ཚོ་གི་ལམ་སྟོན་ཕེབས་ཡོང་གི་འདུག་དེ་འདྲས་ཐོག་དུས་ད་སོ་སོའི་སེམས་མ་སྐྱིད་པ་ཆགས་ཚར་བ་རེད་བ། དེ་འདྲས་ཀྱི་ཐོག་ནས་སྤྱི་ཡོངས་ཀྱི་ཐོག་ནས་ད་ལྟ་གཞི་རྩའི་གི་ལམ་སྟོན་འདི་ཚོ་ཧུར་ཐག་བྱས་ནས་ཅིག་གནང་བ་ཡིན་ན་ཕལ་ཆེར་ན་ཚ་འདི་ལ་ཞེད་དགོས་ཁེལ་ཡོད་མ་རེད་བསམ་གྱི་འདུག་ངས། ལགས་སོ། ཁོང་རྣམ་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་ཡིན། མཚམས་འདི་ནས་ད་དེ་རིང་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ ཅིག་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ད་ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་གི་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་ལས་དོན་གནང་ཕྱོགས། དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་ལུས་ཟུངས་གསོ་བྱེད་ཀྱི་གསོ་རིག་གི་སྨན་འདི་ཅིག་བགོ་འགྲེམས་ཞུ་ཕྱོགས་འདི་ག་འདྲས་ཅིག་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་རྡ་རམ་ས་ལ་ཁུལ་ལ་ཡ་ཅིག་འགོག་དབྱེ་ཟུར་འཇོག་ཁང་ད་ད་ལྟའི་ཆ་ལ་ཡ་ཆེ་ཤོས་འདི་ད་དབུས་སྣེ་ལེན་ཁང་དང་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་འདི་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་ད་མཐུན་རྐྱེན་འདི་ཚོ་ག་འདྲས་བསྐྲུན་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་ནས་འདུག་བྱས་བྱས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་དང་ད་ག་ནང་བཞིན་དབུས་སྣེ་ལེན་འབྲེལ་མཐུད་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་གི་འགན་འཛིན་གཅིག་ལྕོགས་ཚེ་རིང་དོན་གྲུབ་ལགས་གཉིས་ཡིན། རྣམ་པ་གཉིས་ཀ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།